མནའ་མ་དང་པོ་གཏོང་ཟེར་སྒྲོན་དཀར་ཚོགས་དུས་ཤོག་དངོས་གནས་དྲང་གནས་ཁྱེད་ཁ་རོང་ཡ། ཅི་འདྲ་འདུག་གསེར་ཞྭ་ལ། ཁ་དྲོ་ཁ་དྲོ་ཁ་དྲོ། གངས་ཤེས་ཉི་མ། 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 ཚང་མས་དོ་ཁུར་རྒྱག་རོགས། གླུ་བ་ཆུང་ཆུང་འཇམ་དབྱངས་ལ་དོ་ཁུར་རྒྱག་རོགས། བཀྲ་ཤིས་ཤེས་མི་རྣམ་པ། རྩེད་མོ་རྫོགས་ལ་ངས་ཚེ་ད་སང་ཉིན། དེ་ནི་ང་རང་གི་གླུ་གར་ཁང་དབྱངས་ཅན་གསུམ་པོ་གླུ་གར་ཁང་དེ་ད་སང་ཉིན་མཛད་སྒོ་གི་དུས་ཆེན་དེ་རེད། མཛད་སྒོ་གི་དུས་ཆེན་དེ། དེ་ང་ལ་ན་ལ་ཚང་མ་ཡོང་མ་གི་ད་མཛད་སྒོ་གི་ཁ་ལ་རྒྱབ་སྐྱོར་གནང་འོང་མ་གི་དེ་ནི་གླུ་བ་གླུ་མ་རེད། དེ་ནི་དྲ་རྒྱ་ཐང་ཆེན། འོ་དྲ་རྒྱ་ཐང་ཆེན་རེ་རེ་བཞིན་ད་ན་ཕན་དགོས། དེ་ངས་གི་ཟ་མ་འདྲ་ཟ་ད་དགའ་དགའ་སྤྲོ་སྤྲོ་བའི་དེའུ། ད་གཙོ་བོ་སང་ཉིན་འོང་ཤེས་མ་ཐག་སང་ཉིན། སང་ཉིན་ཁྱེད་རྣམ་པ་གི་འཇམ་དབྱངས་ལ་དོ་ཁུར་མེད་མཁན་ཚང་མ་གི་དོ་ཁུར་རྒྱག་ཁུལ་དུ་འཇམ་དབྱངས་གི་ཐད་གཏོང་ལམ་ཁ་ནས་དེ་ངས་གི་སང་ཉིན་མཛད་སྒོ་གི་སྐོར་རེད། ཆེ་ས་ཆེ་གི་དེ་གི་དེ་རིམ་པ་བཞིན་དུ་ངི་རྟ་རྒྱབ་དུ་རུ་བཟང་། ཚང་མ་ཡོང་མ་གི་ང་གླུ་བ་ཆུང་ཆུང་ལ་རྒྱབ་སྐྱོར་འུ་འཛོམས་ཚང་མ་གི་ད་སང་ཉིན་མཛད་སྒོ་རེད། མཛད་སྒོ་སྐབས་ལ་ངས་གི་དོ་དགོང་སྤྱི་ཚང་དང་འདྲ་རེ་རེ་རྒྱག་རོགས་བྱེད་དེ་ཡ། དངོས་གནས་དྲང་གནས་སྤྱི་ཚང་དང་འདྲ་རེ་རེ་རྒྱག་རོགས་བྱེད་དེ། ཁྱེད་རྣམ་པ་ཐམས་ཅད་ཀྱིས་ང་འཇམ་དབྱངས་ལ་དེ་ནས་རྒྱབ་སྐྱོར་འུ་འཛོམས་ཚང་མ་གི་སྤྱི་ཚང་དང་འདྲ་རེ་རྒྱག་རོགས་བྱེད་ཤག་ནོ་གི། རྫོགས་ལ་རྫོགས་ལ་ཁོ་རེ། ཨ་འདྲ་རེ་ཤག་འགུ་ཆ་རེད། 人气大吗？ 人气，人气。 ག་ན་རྒྱག་གི་རེད། 哎，你老乡这都是，是，这都是。大哥给你上礼物嘛，然后就人气上来了。 真的？哦，上什么礼物？ 上热气球了。 热气球。ཡ་ཤེས་མི་གཏོང་གི་དེར་རྒྱ་མང་གི་དངོས་གནས་དྲང་ཨ། དྲ་ནང་གི་རྒྱན་གི་ཁོ་རེ་ཝང་ཧོང་དྲ་ནང་གི་ཨ་ཙི་ཨ་ཙི་ཨ་ཙི། ཨུ། 感谢感谢感谢。金箍破རྒྱ་རྒྱ་གཉིས། ཕོ་མང་གི་དངོས་གནས་དྲང་ན་དེ་རུ། ཨ་ཙི་ཨ་ཙི། ད་རེད་དེ་དངོས་གནས་དྲང་གནས་རེད་དེ། ཁ་དྲོ་ཁ་དྲོ་ཁ་དྲོ། མ་རེད་མ་རེད། དྲ་ནང་དྲ་ནང་། ཝང་ཧོང་དྲ་ནང་。谢谢谢谢，非常的感谢啊，非常。 他应该在路上吧？ དྲ་ནང་། 6666啊，兄弟们，直播间上人啊，上个1000人啊，上个1000人，然后就给我们的老总多多给他支持一下啊，然后就，我们7月29号就我们不见不散啊，等我们拍视频，然后你们多点赞，多分享一下啊，兄弟们。 3号车的央金3号，是你开的吗？是的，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 是的。欢迎你们啊，欢迎你们，欢迎你们啊！དངོས་གནས་དྲང་གནས། 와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 破费了，破费了。ད་ཡག་མོ་ཆེ་བའི་དེ་རིང་དངོས་གནས་དྲང་གནས། 上个嘉年华。 ཚང་མ་ཡོད་མ་བེ་བི་མིན་རིང་གི་ལས་བྱེད་དེ་རྒྱན་གི་ཆ་རྫོང་ལ་ཤི་མ་དེ་ད་དེ་ལ། 感谢你们啊哟，ད་ཉི་མ་དེ་རིང་非常的感谢咱ཁ་དྲོ་ཁ་དྲོ། ཐུགས་རྗེ་ཐུགས་རྗེ། ཏོ་དེ་འདྲ་ཙ་དེ་འདྲ་ཙ་ཚང་མ་ཡོད་མི་སྙིང་མ་མང་སུ་རྒྱ་རོགས། སྙིང་མ་མང་སུ་རྒྱ་རོགས། 哎呦，哇哇哇哇，哇哇哇哇，哎呦呦呦呦，哇哇哇哇哇哇，哎呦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 。哎呦呦呦呦， 哇哇哇！ 哎呦哎呦哎呦， 哇哇哇哇！ 哎呦，哎个，哎呦呦呦，哎呀呀！ 感谢感谢感谢！ 哎呦呦呦呦呦！谢谢你们，谢谢你们，谢谢你们。哎，ངས་ཚིག་གི་རྣམ་པ་གསུམ་པ། ཨ་ཙི་དངོས་གནས་དྲང་གནས་ཁོ། གསེར་བྱ་འདྲ་མ་ཡ། གསེར་བྱ་དེ་དངུལ་བྱ་དེ་གི་དང་པོ། ད་ཁོ། ཨོ་ཨ་ཙི་ཁ་དྲོ་ཁ་དྲོ། བས་སོང་བས་སོང་། དངོས་གནས་དྲང་གནས་བས་སོང་། ཁ་དྲོ་ཁ་དྲོ། བས་ཡོང་སོང་པ། ད་ངས་ཚི་ཤི་མི་མོ་ཧོ་དེ་ག་ཧ་གོ་ལེ་རེད། ད་སང་ཉིན། དེ་ནས་འཇམ་དབྱངས་ཀྱི་གླུ་གར་ཁང་དེ་ད་མཛད་སྒོ་སྤེལ་ལེ་རེད། དགའ་ཆ་མདོ་དེ་ནས་དབྱངས་ཅན་གསུམ་པའི་གླུ་གར་ཁང་དེ་ད་མཛད་སྒོ་གི་དུས་ཆེན་རེད། དེ་སང་ཉིན་རེད་ལེ་ཤེས་མི་ཐང་ཆེ། དེ་ལྟར་ཡིན་ན་ད་ཁོང་རྣམ་པ་མཛད་སྒོ་ཁག་ལ་དེ་ང་ལ་རྒྱབ་སྐྱོར་ཡོང་མི་གི་དྲ་གྲགས་རྣམ་པ་དང་དེ་གླུ་བ་གླུ་མ་ཁོང་རྣམ་པ་ད་ལྟ་ཆ་རེ་དོ་དགོང་ན་བཙན་དགོས་དེ་ངེད་ཀྱི་ཟ་མ་འདྲ་ཟ་བསྡད་ཡོད། ཚེ་རིང་གི་ཐང་ཞིག་ཟ་མ་འདྲ་ཟ་བསྡད་ཡོད། ཟ་མ་འདྲ། ཡང་རྣམ་པ་ལ་ཀྱི་སྐུ་ང་དང་ང་པ་ཞིག་ཁ་བརྡ། ངའི་གྲོང་ནས་འོ་རེད་ཤ་ཉེ། སྐད་གྲགས་འོ་རེད། དེ་ཅི་འདྲ་ཟེར་ལ་ཁྱོད། ཁྱོད་ཚོ་ཅི་འདྲ་འདུག་ཛོ་ལ། ཁྱོད་ཚོ་ཅི་འདྲ་མི་ཅི་འདྲ། 明天什么时候 ཛོ་ལེ་རེད། 明天什么时候 ཛོ་ལེ་རེད། 明天什么时候时间噻？ ཨ་ཁོ་ར་ཨ་ཅག་མོ་ཏོག་ལ། ཨ་ཁོ་རེད། ཨ་ཅག་མོ་ཏོག་ལ་ར་ཧོ། དེ་ཀྱང་འགྱོད་པ་གྲོང་མོ། 我的那么那些都到了今天。 真的。 དངོས་གནས་དྲང་གནས། 你好好的看一下啊。 一个老婆，二个老婆，三个老婆，四个没有吧？应该。 四个有啊，དངོས་གནས་ཡོད། 哦哦哦哦。可以，咱们今天的那么去不了唱歌。 ད་དོ་དགོང་ངས་ཟིག་གི་མནའ་མ་ཐམས་ཅད་ཚང་མ་ཨ་ན་ཙི་ཨ་ཟི་ངས་ཀྱི་ད་སང་ཉིན་མཛད་སྒོ་རེད་ལེ་ཁྱོད་ཚོ། སང་ཉིན་མཛད་སྒོ་རེད། ད་དེ་ནས་ད་རེས་ཁ་ཤས་ཁ་ཤས་ཁོང་གིས་ཐམས་ཅད་བཙན་དགོས། ད་ལྟ་ངས་ཀྱི་ཟ་མ་རེ་ཟོས་བསྡད་ཡོད། 对吧？的老婆去哪里？我怎么知道？他是男人，怎么可能老婆？ ཁ་དྲོ་ཁ་དྲོ་ཚང་མས་དན་རྩ་རེ་རྒྱབ་ཕན་ཚུན་ཇུན་གོ་རེ་རྒྱབ་རོགས། དེ་ཁྱོད་ཚོ་གི་ཤེས་མི་རེད། ང་ཚོ་ཆབ་མདོ་ལོག་མཁན་འོང་ད་ཆབ་མདོ་གྲོང་ཁྱེར་ཨོ་རོང་ཁ་གཡང་ཆེན་སྲིན་པོ་གླུ་གར་ཁང་དེ་ད་གསར་དུ་དེ་ནས་ཟླ་བ་3་ལྷག་ཙམ་བསྡད་ལ་དེ་ནས་མཛེས་བཟོ་གསར་དུ་བཟོས་ནས་ད་དངོས་སུ་ལས་འགྲོ་སོང་བ་རེད། དེ་ད་སང་ཉིན་མཛད་སྒོ་གི་དུས་ཚོད་འདྲ་དེ་འདྲ་རེད། དེ་མཛད་སྒོ་གི་སྐབས་ལ་ད། ཡིན་ན་མིན་ན་སང་ཉིན་ཨེ་ཡིན། ད་དངོས་གནས་དྲང་གནས་སང་ཉིན་ཨེ་གོ། ཨེ་ནང་གི་ད་ཡ་སྒོ་ང་ནང་གི་གསེར་རོ། ཨོ་སྒོ་ང་ནང་གི་གསེར་རེད། ད་ཉི་མ་སང་ཉིན་ཨེ། ར་ཁ་བསྐྱར་མ་ཐུབ་ཀྱི། 欢迎你们啊，欢迎你们，欢迎你们啊。 དེ་ཁྱོད་ཚང་མ་ཚང་མ་མནའ་མ་ཚང་མ་ཚང་རྫོགས་དེ་ས་ལ། 好久不见，好久不见，宝贝。买蜡烛吗？不是，这个是女的。应该是买蜡烛嘛，对，我不是。买蜡烛嘛。妇女这个名字是啊，在成都，亲爱的。啊。དེ་ཚོ་ར་གོ་ཨ་ཅག་མོ་ནན་དུ་ཅི་དེ། དེ་ལ་ཀོན། 大网红的大网红。 这是对上次我带的那个呀，我的朋友。 哦，人家娘的真。 人气ཅིག་ལྟ་ང་ཅིག་ད་ཨ་ཅག་མོ་བསྟན་ཅིག་ནི་1000་以上ཅིག་ཅིག་ད་མཇུག་འགྲོ་གི་རེད་ད། ཨ་ཚ་ཚ་ཚ། ཨ་ཅག་མོ真的是。 开了一两天的车人啊。ཡ་འགྲོ་དུས་སྲིད་ཇུས་ཅིག་安排བྱེད་ཨ། 安排བྱེད་དགོས་དེ་ང་འོ་རེད། དངོས་གནས་དྲང་གནས་ཚོ། དེ་ང་མི་འགྲོ་ག་ན་འདོག་དགོས་ར་ཤི། 你自己说的啊。ཨ་མ་དཀའ་ལས། 兄弟，这走来的兄弟。 待会上了我们家的雅府阿家嘛。你们想要的话直接去。马上雅府 欢迎你们，欢迎你们，欢迎你们！感谢抖音官方 大家想要的话直接去。 我是智能了直播。ཡ་དངོས་གནས་དྲང་གནས་མི་བརྒྱད་བརྒྱ་ས་རེད་ད། མི་རེ་རེ་གི་ཇུན་གོ་རེ་རྒྱག་དུ་ཇུན་གོ་རེ་རེད། ད་སང་ཉིན་ནི་ངས་ཀྱི་ད་ང་འཇམ་དབྱངས་ལ་རྒྱབ་སྐྱོར་འོ་མི་དེ་འོ་ནི་ནི་སང་ཉིན་ད་གླུ་གར་ཁང་དེ་མཛད་སྒོ་རིང་ལས་རེད། མཛད་སྒོ་སྐབས་ད་ང་ལ་ད་རེས་རྩེད་མོ་མ་རྩ་རྫོགས་ནས་ནི་སྤྱི་བཏང་གི་འཇམ་དབྱངས་ལ་རྒྱབ་སྐྱོར་འདྲ་བའི་ལྡན་ལ་དེ་ཁོང་གིས་གི་ཅེ་ཁག་ཤིས་དེ་ལས་སང་ཡིན་ས་ད། དཔེར་ན་ཨ་ཅག་ཨོ་མོ་རེ་ནི་ས་ཐག་རིང་པོ་ཨ་འདྲ་ནི་དེ་ནི་ལ་ཆེན་པོ་ལ་གྲུ་ཚོགས་དགའ་དགའ་ཆུ་ཆེན་པོ་ལ་རྟ་རྔ་ཅོ་ཅོ་བའི་ནི་དངོས་གནས་དྲང་གནས་མཛད་སྒོ་ཁ་གཙང་ནས། ངས་2000་ཙམ་ཡང་མི་འདུག་བས་བ་ཧྲི། 人气上。 དེ་མིན་དེ་ཙི་ཙན་ཁོ་ར་ཨ་ཅག་མོ་ན་བ་མོ་གི་ནི། 没，不知道。 欢迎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 你们，欢迎你们，欢迎你们。 དེ་ནས། དེ་ནས། གླེན་པ་ཁྱོད་ནི་ཅི་རེད་དེ། མེད། ཅི་རེད་མ་དེ། ཅི་ད་ཨ་དེ། ད་ཐེངས་བརྩེ་བའི་སྒྲོལ་མ། སྒྲོལ་མ་བཀྲ་མ་ལ་ལོང་གི་ན། ན་ཅི་རུང་ཤི་མ་ས་ཁར་ས། ད་ང་ལ་ཁ་སྒོར་མོ་གླུ་དའི་གྲྭ་ས་ཆེ་ཁྲི་ལེན་ཡོང་གི་མི་ཆེ་ནི། ཨོ་དེ་དེ། ཡ་མོ་དེ་འདྲ་ལེན། མི་ང་ལ་ད་གླུ་དའི་གྲྭ་ས་ཆེ་ཁྲི་ལེན་ཡོང་གི་མི་ང་དེ་དེ་འདྲ་ལོང་ལ་ལེ་ཡ། ཡ་ཡ་ཡ། ཅི་འདྲ་འདི་བུ་མོ། བུ་མོ་ཡག་པོ་དྲང་མོ་འདུག་བཀྲ་ཤིས་བདེ་ལེགས་ཨ་ཞང་། ཨ་ཞང་། བཀྲ་ཤིས་བདེ་ལེགས་ཨ་ཁུ། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། 荣哥去哪里？荣哥在旁边呀。荣哥肯定在我的旁边。 荣哥是谁呀？ 荣哥是我的那么朋友。 ཡ་ན་མ་མོ་བུ་དེ་ཙི་ཡ་དེ་ན་ས་ག་ཏོ་ཕ་ཅ་ཡ་གོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཕི་གེ་མ། དོན་ད་ཕི་གེ་མ། 有实力吗？ 说什么？ 什么意思呀？ 什么意思呀？讲什么？没有实力的话，如果你输了，哦，就这个是人际票， 对吧？ 就这样哎。加，然后以后就人际，直播间人际会越来越少。这个按照 对吧？ 看着拉一下，那我不会读这。 18度就在这边，在这边。 过来一下。 18度就在这边。 18度就。 这走了都可。 那我不会，我不会。 你有。 朴素的男朋友。 对，这个冲动的。那说那说，就那说呀，那那。你听说。 哦。你跟谁的？ བཀྲ་ཤིས་བདེ་ལེགས། ཁྱོད་ཚོ། 你好。བཀྲ་ཤིས་བདེ་ལེགས། ཁྱོད་ཚོ། ད་དོ་དགོང་དོ་དགོང་བསྟན་པ་ཆ་ཆ་ལེན་ཤོག་ལེ་མེ། དོ་དགོང་བསྟན་པ་ཆེ་ཉག་ཆ་ལོང་ཚེ་དཔག་རྡོ་རྗེ་ལ་བརྩེ་བ་གི་གཞས་ཡག་པོ་རེ་གཏོང་བཅུག་ཨོ་ཡོ་ཡོ། ཨ་ཡོ། མགྲོན་ཁང་ཀ་དེ་མགྲོན་ཁང་ཁྱེད་རྣམ་པ་མགྲོན་ཁང་། ཨ་ཆ་རྒྱ་རེད་ལེ། མགྲོན་ཁང་ང་ག་ས་བ་ལ་མ་ཁྲིད་དེ་ཚ་ལེ་རེད། མགྲོན་ཁང་ཨ་སང་རོ་ན་ཁྱེད་ཀྱི་ཅོ་ཡ། ཡ་ཡ་ཁྱོད་ཚོ། དེ་ནས། དེ་ནས་ཨ་ཡེ། ཕི་ཀ་རྒྱ་ལེ། ཤི་ལི་མི་ཡོད་ལ་ཨ་རོ། རྡོ་རུ་མཐོ་ལྟ་གོ། རྡོ་རུ་མཐོ་ལྟ་གོ། ཁོ་ཁ་ཕ། དེ་ཁྱིམ་ནང་ཆིབས་ཟིག་དོ། ཕ་ལོང་ཟ་ཕ་ལོང་ཟ་ཕ་ལོང་། མི་མི་ཛོ་ལ། མི་མི་ཛོ་ཅི་དེ་ཆ་ཡིན་ན་ཅོ་ཅ་ལ་ཆ་ཡིན་ན་ཧ་ལོང་དེ་རེད། བཀྲ་ཤིས་ཟིག་དོ། བཀྲ་ཤིས་ཟིག་དོ། ཡ་ཡ། ཧོ་ཧོ་ཧྲ་གི་དྲ་ལ་ཁྱེད་དུ་སོང་། ཨོ། དེ་ཨ་དོ། ཡ་སང་གྲོགས་ཚེ་དཔག་ནི་ཚོགས་དུས་དེ། ཨ་སི་ད་སོང་ནི། མཛད་སྒོ་འདྲ་ཡ་དེ་ད་རེས་ཁོང་གིས་སྔོན་མ་ཐོང་གི་ལྷ་ས་ནས་སེང་འོང་ཐོང་གི་ད་རེས་བཙན་དགོས་ང་གི་ན་ཟ་མ་འདྲ་ཡ་སུ་དེའུ། ཨོ་ཡ་ཡ། ཨོ་ཡ་ཡ། དེ་གི་དེ་གཙང་ཚན་དེ་ག་ན་བཙོང་གི། ཨ་དོ་ཆ་མདོ་གི་ལྡུམ་ར་རེད། ད་ལེ་ལྡུམ་ར་པོ་ཟེར། ཆ་མདོ་ལྡུམ་ར་ཟེར་ན་ས་ཆ་ག་དེ་ཐད། རྟ་རྩ་ཐང་ཚོང་འགྲོ་ས་གི་ཟམ་པ་དེ་འོ་ལེ་ཆུ་ཚོ་རུ་ཚོང་། ཨོ་ཨོ། དེ་ཟམ་སྟེང་ཐང་ད། ཨོ་རེད་རེད་རེད། ཏོ་ཏོ་ཏོ་ཏོ། ཨ་ལུ་ཁ་ད་ན། ཨ་ལུ་ས་ལོ་ཆེ་ཤི་མ་ཐོ། དེ་རེད། ཨ་ལུ་ཁ་ཡིན་གྱི་རེད། ཨོ་ཡ། ཁྱེད་རྣམ་པ་པི་ཙེ་ཙི་ངེད་ཀྱི་ན་འོ་འདྲ་ཆ་དང་རིན་ན་ང་ནང་ལ་ཙ་ཐིན་ཏིང་གི་ཕ་ཉོ། ཨོ་ཡ་ཨོ་ཡ། ཨོ་ཡ། ཨོ་ཡ། ཨོ། ཆར་པ་ཡག་དགོས་མ་ད་ཅི་དགོས་མི་ཐི། ཇག་པ་མི་ར་ཟེར། ཡ་ཁོ་གི་སོ་དེ། ཁོ་ནི་གྲོང་ནས་སོ། ཡ་ཨ་ཅག་སོ་སོ་སོ་དེ་ཡ་གྲོང་ག་ཨ་སང་སོ་སོ་དེ་ནོ་སོ། ད་ཅ་ལག་ཅི་དེ་སོ་སོ་ཅིག་ཨོ་ཡ། ཨ་ཅག་བུ་མོ་ན་ཟེར། ཨ་ཅག་བུ་མོ། གང་གི་པ་དེ་ཡོད་རེད་པས་ས། ཁ་ཡིན་ཞིག་ཡོད་ཞིག་འགྲོ་པ་དེ་ཆ་འདུག་འོ་རེད་དེ་དེ་རིང་ཟ་མ་ཟ་ཡི། ཨོ། ཤོག་ཟེར་ལ་དེ་ཁང་ཞིག་མི་ད། ནི་མི་མི་ད་མི་སོ་ཡི་ཡ། ཕ་ཁ་ད་སི་ཡ་མོ་དེ་པི་ཁྲི་སྒྲོན་དཀར་ད་ཨ་སང་ཁོང་གཉིས་ཀ་ཨོ། སྔ་དྲོ་དེ་གཅིག་ཕྱི་དྲོ་དེ་བདུན། ཕ་གྲོགས་པོ་དགའ་ས་བསྟན་ད་དེ། འདི་བཟོ་དྲན་དྲན་དེ་མོ་ཁང་མང་གི་མི་སོང་ཟ་མ་ཟ་ས་ཤོག་ཟེར་ལ། ཁོང་གཉིས་ཀ་ད་ཕ་སྐད་ཆ་ལ་བི་ཡོ་ཆེ་ནི་དྲན་ཡིན། ཁང་གར་ས་དེ་ན་ཡོད་ར། ཨེ་ར། རིན་མདོ་ཁང་། དོ་ཁོ་རེ་རྒྱག་ཤག་ཨ་ཙི་ཞི་མི་རྣམ་པ་བཀྲ་ཤིས་ཀྱི་རྣམ་པ་ཚང་མས་གླུ་བ་ཆུང་ཆུང་འཇམ་དབྱངས་ལ་དོ་ཁོ་རེ་རྒྱག་ཁ་ཁ་ཤི་ཤི་ཆི་དོ་ལེ། 开开心心，哎呀，开心得不得了，啊，是开心了，给不拿得着。今天我们毛着单忙着去准备个啥呢？我们准备去唱歌嘛，是明天的是吧？ རེད་རེད། སང་ཉིན་སང་ཉིན། 明天晚上。སང་ཉིན་དགོང་མོ་རེད་ད། 开心的是，哥，这个第一个的没写什么，没写过，就还是真就是没事没事。有一个寺庙活动。 ཨོ། ད་ང་སྐད་འཕྲིན་ནང་ལས་མི་ཆེ་གི་གི་ཅོག་མ་ཡོང་ན་སྤྲང་མོ་དགའ་དེ་མི་ང་ལན་རེ་ཡ་དངོས་གནས་དྲང་གནས་ཕོག་མ་རེད་ད་ཁ་ཐུག་དེ་རེད། 你应该牛奶 སྒྲོན་དཀར་ 太美了。 真的吗？ 美的不是那。 吃这个。吃走了，你们好好吃走了。 第一个顶个老师们说。 你们要不就吃的嘛呀？吃这个，吃这个，吃这个。 哎，别嘞。 བཀྲ་ཤིས་བདེ་ལེགས། 现了为的的就就在。 ཕྱི་རོ། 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 དངོས་གནས། ཕྱི་རོ། དགེ་ཤོག་ཤོག་འདྲ་ཕྱི་རོ་ཆུ། ནང་མོ་ཚང་མ་ཁོ་གིས་འདི་ན་ན་ཚ་ཚ་ཤོག་ཨ་རིག་ཙ་དང་དེ་རེད། དེ་ཉིན་དུ་དགེ་ཤོག་མ་བཟོ་ལེ། ཁོ་ཉིན་ཐོ་དངོས་གནས་དྲང་གནས་དུ་འགྲོ་བ་མ་ན་དེ་མ་ཟད། དོ་དགོང་ཁྱོད་དགེ་དེ་ལན་ཚང་མོ་དེ་ཤོག་ད། ཨ་ཙ་མི་གི་རོ། ཨ་ཏོ། ཅི་དོ་ལ་ལ་ཏོ། ཨ་ང་ང་འདྲ་རེད་དོ། ང་ད་ཚོ་ཕེ་ཕ་ཡི་དེ་དེ་གི་ཤེས་ནས་བས་དེ་མ་རྩ་རིན་ཆེ་ཡང་འགྲོ་ཐུབ་ཀྱི་མི་ད་ཚང་མ་ཡང་དེ་དོ་ཁོ་ལེན་ཐུབ་ཀྱི་མི་ནས་ཁྱོད་དེ་ཚོ་རྒྱག་གི་མི་ད་ཚ། ཡ་ཡ་ཡ། ད་ང་ས་ལོ་ལོ་ཟ་མ་ཟ་ས་དེ་ན་འོ། 欢迎欢迎欢迎，多点点赞点点赞，家人们，点赞མང་ཆ་ཚེ་རྒྱ་རོ་ཚང་མ་ཡིན་མ་ཁ། རྒྱ་ཡི་ཤི་མ་གི་ང་点赞རྒྱ་ཚེ་ཆེ་ཕར་རྒྱ་འགྲོ་ཅི་点赞རྒྱ། 在哪里是？ ཆབ་མདོ་ལོ་ཆབ་མདོ་ལོ། ཕོ་གསར་རྫི་བོ་འདྲ་ངོ་སྤྲོད་དགོས། གནས་མི་ཚོ་ལ་དངོས་གནས་དྲང་གནས། ཡ། ཁ་ཕོར་ཆེན་མོ་ཡ་ན་སོ་ཧོ་གོང་། ཅི་བུ་ཚེར་ད་དངོས་གནས་དྲང་གནས། ཚོགས་འདུ་ཚོགས་འདུ། དེ་ཧང་བེ་ཛ་གི་ཕི་ནུ་ཚོགས་འདུ། ཡ། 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 ཨོ། ཁྱེད་རིང་ག་ཡི། ཁྱེད་རིང་། མི་མང་ངོ་ཚང་གི་རིང་ནང་དུ་ནི། ཡ། ཨ་ཙི་རྩེད་མོ་ཚོ་ལ་རྩེད་མོ་ཚོ་ལ་ད་ངས་ཀྱི་ན་ཟ་མ་ཟ་ས་དེ་ལོག་ཡོང་སོང་། ཨ་ཡ། དེ་བྱས་ཀྱི་ཟ་མ་ཟ། བཀྲ་ཤིས་བཀྲ་ཤིས། ཨོ། ཁ་དྲོ་ཁ་དྲོ་ཤི་མི་རྣམས་ལ་ཏོ་དེ་འདེ་ཙ་ཏོ་དེ་འདེ་ཙ། ཚང་མ་སྙིང་མ་མང་སུ་རྒྱ་རོ་གླུ་བ་ཆུང་ཆུང་འཇམ་དབྱངས་ལ། སྙིང་མ་མང་སུ་རྒྱ་རོ་ད་ངས་གཙོ་བོ་སང་ཉིན་རི་ཟླ་བ་ཤི་མི་རྣམས་པ། བཀྲ་ཤིས་བདེ་ལེགས་བཟོ་ལེ་རེད། ཨ། ཏོ་བཀྲ་ཤིས་བདེ་ལེགས། ཨོ་ཁ་དྲོ་ཁ་དྲོ་རྒད་པོ་ཆུང་ཆུང་། ཁ་དྲོ་ཁ་ཡོང་གནང་བ་བཀའ་དྲིན་ཆེ། ཁྱེད་རྣམ་པ་གི་ང་གླུ་བ་ཆུང་ཆུང་འཇམ་དབྱངས་ལ་རྒྱབ་སྐྱོར་འོག་འཛོམས་ཚང་མ་དངོས་གནས་དྲང་གནས་སྤྱི་ཚང་དང་འདྲ་རེ་རྒྱབ་རོགས་བྱེད་དུ། སྤྱི་ཚང་དང་འདྲ། རྒྱབ་སྐྱོར་འོག་འཛོམས་ཚང་མ་སྤྱི་ཚང་དང་འདྲ་རེ་རྒྱབ་རོགས་བྱེད་དུ། ཁྱེད་རྣམ་པ་ང་ཆུ་ཚོད་རྒྱབ་སྐྱོར་ད་རེད་ད། གཡབ་སན་ཆི་ལོ་གཡབ་སན་ཆི་ལོ་རྒྱབ་ཤི་ད། བཀྲ་ཤིས་བདེ་ལེགས་བྲིས་མ་ཤི་ནས་འདུག་གོ། རེད་རེད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་རྒྱབ་ཤོག་ཨ། ཆར་པ་འབབ་འབབ་ཅིག་ཨ་ཅག་ཨོ་མ་ཧྥན་སི་ག་ཚོད་ཡོད། ཨ་ཅག་ཨོ་མ་ཧྥན་སི་ཡོད་ན་ཨང་གྲངས་བརྒྱད་པ་ཞིག་རྒྱབ་ཅིག་ད། ཁོ་གི་པ། དྲི་བཟང་དེ་འདྲ་རྒྱབ་སོང་། ཁ་དྲོ་ཁ་དྲོ་ཁ་དྲོ། བཀའ་དྲིན་ཆེ། ཚང་མ་ཡོང་མ། ཡང་གི་ངོ་མ་ཅེ་ཁ་དྲོ་ངོ་མ་ཅེ་ཁ་དྲོ། ད་སོང་ནི་ཨ་ཅག་མོ། མཛད་སྒོ་སྐབས་ལ་ང་ནི་མི་བཟོ་ལན། བློ་ཁ་སེམས་ཁ་གི་ད་ཞི་མི་ཐོང་ཅིག་རྒྱ་ལྗོངས་འདྲ་ཆེ་ཆེ་ཉིན་ནི། དེ་ནི་ཨ་ཅག་མོ་མཛད་སྒོ་ཁ་ལ། ད་རེས་ཅི་མེད་དེ་ང་ད་རེས་དེ་ལ་ཡོང་དེ་ངས་ཀྱི་ང་གི་ཚོད་སུ་ཡིན་ནི་རེད་ད། ང་འདི་ཁྱི་རེད་ད། རྔན་པ་ལས་ཁྱི་དེ་ཡོད། རྔན་པ་ཆེན་པོ་ར་བྱེད་མ་རེད་དེ་ནི་ལས། ལག་པ་སྟོང་པ་མིན་ཚི་ཁྱི་རེད་ད། ནས་ཡང་ཕར་འགྲོ་གིན་འགྲོ་གིན་ལྟ་གིན་ལྟ་གིན་བྱེད་རོགས། ད་ངས་ཀྱི་མྱོང་འགྲོ། རེད་ལས། ཕན་ཏེ་ཕན་ཏེ་ཕན་ཏེ། ཤ་འདི་གི་དུ་ས་ལོ་ལ་འགྲོ་མ་ཡི་ཅི་ད་ད་པོ་ཅིག་ཟེར། ད་པོ་བྱེད། ཨོ། ཅོ་མ་ཡང་ཐ་ན་ཁོ་རང་ཨ་ཡི་ཚང་མ་ཁོ། དངོས་གནས་དྲང་གནས་ཤོག་ཁ་ཁུ་ཅོ་ཅི་མི། ཁ་ཁུ། ཟ་མ་རྫོགས་ཏེ་ཁ་རོ་འཕྲོ་ལ་བའི་ཇོ་ཇོ་ལ་ཆི་མ། 欢迎你们，欢迎你们，欢迎你们。 ད་ངས་སུ་གི་ཆ་མདོ་ལ་འུ་དེ་མ་ཐོན་གྱི་སོང་གི་ངས་སུ་ཡུལ་དངོས་ནས་ད་འཇོ་ཡོང་གི་གླུ་གར་ཁང་མཛད་སྒོ་བའི་ས་ལ་དགའ་དགའ་སྤྲོ་སྤྲོ་ངུ་ནི་མྱོང་ལ་ཡོང་དངོས་གནས་དྲང་གནས་མྱོང་ལ་ཡོང་། དེ་ནི་མ་ཚིག་ལི་གི་ས་སོ་གཞན་པ་ལ་འུ་དེ་མ་ཐོན་གྱི་གི་ཐད་གཏོང་ལོང་ཁང་ནི་དེ་ངས་གི་དགའ་དགའ་སྤྲོ་སྤྲོ་རེད། ཨ་ཡི་རེད་ལ་ཨ་ཡི། ཤ་འདི་གི་རེ་རེ་ཁ་བའི་ལོ་མ་ལ་མ་བ་ན་སྨྱོ་ལོ་རྒྱ་ནི་ཆོག་ཤ་མེ་ལི་འདི་གི་ཤ་མེ་ལི་འདི་གི་ལུ་རོ་ཆི། དེ་ལེ་ལ། ཨ་བོ་ང་གྲུ་པོ་ཡོད་དེ་ལ་དེ་ང་། ཨོ་ཡ་ཨོ་ཡ་ལགས་སོ་ལགས་སོ་ལགས་སོ། ལགས་སོ་ཨ་བོ་ལགས་སོ། 明天是开业吗？是的，是的，明天开业。 ད་ངས་ཚེ་ཤེས་མི་ནང་ད་ལྟ་དྲི་འདི་མི་ད་ལེ། ས་འགོ་དེ་ཁོང་གི་དཔེ་ལེ་རེད། ད་ཁོང་ལ་ཐད་ཀར་སྐད་འཕྲིན་འབྲེལ་དེ་དེ་འདྲ་ཅིག་དེ་མི་ང་ད་དཔེ་ནི་མདོ་དགོང་དུ་ཁ་ནང་ཉིན་ངས་ཚེ་ཐད་གཏོང་ནང་རོགས་འདྲ་བའི་ཤེས་མི་གཏོང་ཆེད་ལ་ཆ་གྲངས་འདྲ་གཏོང་འོ་རེད་དེ། སྤྱི་གཏོང་གི་ས་འགོ་དེ་ནང་ཅི་རྫོགས་གི་ད་འོ་ང་གི་དཔེ་དེ་ལེ་འདྲ་དེ་འདྲ་མ་རེད། ངས་ཚོ་ཁ་དགོང་མ་གཉིས་ལ་སེ་རོགས་པ་རྒྱག་འོ་རེད་དེ། ས་འགོ་དེ་ད་སང་ཉིན་སང་ཉིན་དགོང་མོ་100%སྒོ་སེ་འགྲོ་ལེ། ས་འགོ་དེ་100ཐམ་པ་མི་གྲངས་འཛོམས་ཐུབ་ཤི་མི་ད་དེ་དེ་སྔ་མི་800གྲྭ་སེ་མི་འཛོམས་མི་ད། ཆ་གི་འདྲ་བའི་མི་3000གྲྭ་སེ་འཛོམས་ལེ་ཆ་གི་རེད་ད་དེ། དེ་རོགས་ཐོབ་མི་ད་དེ་ངས་གི་རྫུས་རྫོགས་ལེ་ཆུ་ཁ་རི་ཁ་ཐོག་ཤེས་གི་རེད་ལེ། ཨོ་མི་གྲངས་སེ་ཐེན་གྱི་དེ་ནི་དངོས་ཡོད་གནས་ཚང་གི་མི་600གྲྭ་ས་རེད་འདི་འདྲ་ཐུབ་འཇོག་རེད། རེད་ཨ་ཧོ་རེད། ཚང་མ་རེད་ག་རེད་རེད་རེད། ཚང་མ་རེད་ཨ་ཧོ་རེད། ཨ་ཡི་ཤ་འོ་ལེ་འོ་ལེ་ཤ་མེ་ལེ་མེ་ལེ་དེ་འདྲ་འདུག་རོགས་ཆི། ཨ་ས་ཨོ་ས་དེ་ཡི་ཤ་མེ་ལེ་འདི་ཡི་ཤ་མེ་ལེ་མེ་ལེ་འདུག་རོགས་ཆི། ཨོ་དེ་འདྲ་རེད་ད། དེ་ཁོང་རྣམ་པ་ལ་ལྟོ་ཧྲོ་སེ་རྒྱ་དེ་རྒྱ་ཆུ་བྱ་གི་སང་ཉིན་དགོང་མོ་ཐད་ཀི་ཐད་ཀ་ལ་སེ་ས་འགོ་འཕེན་ཤི་ཟླ་བ་ཤི་མི་རྣམ་པ་ད། ད་རེས་སི་ཀྲོ་ང་གི་སྐད་འཕྲིན་ནང་མོ་ཧོ་དེ་ང་ས་ལན་རྒྱག་གི་ད་ལན་ན་དེ་སྐད་འཕྲིན་ཤེས་གི་ད་དེ་ང་གི་དངོས་གནས་དྲང་གནས་ད་རེས་ལན་སྤྲང་མོ་མ་ཙ་ཕོག་མ་ཡིན་གནས་མིན་མ་དེ། ཨ་ན་ལ་ཁ་ཡ་ཨ་ཡ་སམ་འདྲ་ཅོ་ཅོ་མ་ཐོག་ལས་ཀ་ཐོན་ཅིག་ཅོ་ཅོ་མ་ཐོག་དེ་འདྲ་རེད་དེ་དགའ་དགའ་སྐྱིད་སྐྱིད་ཐོན་ཅིག་དེ་ཁྱེད་རྣམ་པ་གི་སང་ཉིན་གི་སེ་ཁ་སེ་འོང་ལེ་དེ་གི་ས་འགོ་ནང་ཞོག་སོང་གི་ད་ན་ཨ་ཧོ་ཆུ་དགའ་ལ་འདྲ་བ་རེད་ཅི་སོང་ཁྱེད་ཀྱི་ཨ་ཧོ་སྐད་འཕྲིན་འདྲ་ས་གཏོང་ས་རེ་བའི་རོགས་ཅིག་སྲིང་མོ་མ་བའི་ཚེ་གཏོང་རོགས་ཅིག་དེ་ཕ་ན་ལ་ཚང་མ་པ་རེད་རྫོགས་ཕ་ན་འདྲ་བ་ཅི་སོང་དེ་དེ་ང་ས་ལ་ཅོ་འོང་ལེ་ནི་གཅིག་པ་གཅིག་རྐྱང་རེད། སུ་གཏོང་གི་ནི་ཁོང་ས་ཅོ་དགོས་ལེ་ང་ས་ཅོ་དགོས་ལེ་མ་རེད། ཁ་ཚོ་ངས་སུ་ད་ཆ་འདྲ་བརྗེད་བསྡད་དུས་དེ་ངས་སུ་ཤེས་མི་ཐོང་ཅིག་ང་ས་ལ་ཅོ་འོང་ད་ལེ། དེ་དུད་འགྲོ་ཅིག་ཁོང་གི་སོང་དགོས་སའི་ས་འགོ་དེ་ཁ་སེ་འདྲ་རེད། དེ་ང་རེད་ད་སང་ཉིན་ནམ་མ་མཛད་སྒོ་རེད། དེ་མིན་ནི་ང་གི་རོགས་པ་བའི་ཆོག་དོ་དེ་ང་སང་ཉིན་ནམ་མ་མཛད་སྒོ་རེད། དེ་ཆུ་གྲུབ་ཡོང་རྒྱུ་མ་དེ་ཆུ་གྲུབ་ཡོང་རྒྱུ་མ་ཧེ་ཡ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། འོ་ཡ་འོ་ཡ་ཨ་ཧོ་དུད་འགྲོ་ཅིག་ཧོ་ད། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ཧོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ་ལགས། དེ་ནས་ངས་ཅིག་ཤེས་མི་ཐོན་ཅིག་ག་ས་གཏོང་གི་ས་འགོ་མིང་ཐོ་ཅོག་བཞག་ཚེ་ཚང་མ་ཡོང་མ་གི་ད་ཁོང་གི་ཐད་གཏོང་ནང་ན་སོ་སྐད་ཆ་དྲི་དགོས་ན་ད་ལྟ་དྲིས། དུད་འགྲོ་ཅིག་དེ་སུ་གཏོང་གི་ངས་ཚོ་མིང་ཐོ་ཁུག་མི་ཁུག་ཟེར་ལེ་འདྲ་དུ་ཐོག་ནུ་ཐལ་མི་འདི་དེ་ཡིན་སེམས་ཅན་མ་རྩ་དགོས་མ་ཧེ། དེ་ཁོང་ས་དེ་ན་སོ་སྐད་ཆ་དྲིས་མི་ང་ད་ད་རེ་ན་ལ་ཨ་འགྲོ་འདྲ་རེད་དེ་དུ་སུ། ལགས་སོ་ལགས་སོ། སྐུ་ཚེ་རྒྱལ་མཚན་བརྟན་གྱི། ལགས་སོ་ལགས་སོ། ཁུ་གཉིས་ཙེ་ན་ལི་སི་ང་ལན་ཨུ་ཆེ་ཛོ་རེད་ལན། ཁུ་གཉིས་ཙེ་ན་ལི། 求你了，帮我说一下吧。我给你发了噻。 ཆེ་ཛོ་རེད། དེ་ཁྱོད་ལ་བསྐུར་བཞག་ཡོད་ཟེར་བ་རེད། ཨོ་ད་ད། རེད་ད་ལྟར་འོ་ཡ། ད་ཁོང་གི་མདའ་ཡོང་དེར་དོ་ཁུར་རྒྱག་ངས་ཤེས་མི་རྣམ་པ་མིང་ཐོ་ང་ས་འགོ་བཞག་ཚེ། 明天有吗噻？ གོང་ཁྲོ་པ་དེ་ཆང་དོ་ལོ་རེད་དེ་སོང་ནི་ད་མཛད་སྒོ་ཁ་ལ་ཕ་ཅེ་ཡང་ཐུག་གི་མ། གོང་ཁྲོ་ཁོ་རང་གི་ན་མ་ཕ་ན་ལ་དེ་ནི་ཆུ་ས་ཆུ་གི་ཐོག་ལ་དེ་གི་བཟོ་གི་རེད་ལེ་ཤེས་མི་རྣམ་པ། ད་ཁྱེད་རྣམ་པ་ཐམས་ཅད་ཚང་མ་ཡིན་མ་ཕེབས་ཤོག་ཡིན་ཚད་མི་གཉིས་ཕེབས་ཤོག་དངོས་གནས་དྲང་གནས་ཕེབས་ཤོག་མཛད་སྒོ་ཁ་ལ་ཕེབས་ཤོག་ཨ་ཧོ་དེ་ན་སི་ལོག་ན་ལ་ད་ལྟ་ཁོང་རྣམ་པ་ན་ལ་ད་རེས་མཛད་སྒོ་ཁ་ལ་ཕེབས་འོང་ཐམས་ཅད་ལ་ཟ་མ་འདྲ་བྲིས་དུ་སོ་བའི་བསྡུས་འདུག་བས་དེ་ང་དགོང་ཁ་ནང་ལ་ཙ་ཚ་དེ་ཐད་དུ་བས་ཚ་དུས་འོ་འདྲ་ཆ་འདྲ་མི་ཆེ་ས་དུ་དེ་ནི་ཁྲིད་ཕ་ཉོ། ལགས་སོ་ཁ་གི་བཀྲ་ཤིས། ལགས་སོ་སྐུ་ཚེ་རྒྱ་མཚོའི་ཟླ་བོ་ལགས་སྐུ་ཚེ་རིང་། ལགས་སོ་སྐུ་ཚེ་རིང་བསྟན་པ་མཐོ། ལགས་སོ་སྐུ་ཚེ་རྒྱ་མཚོའི་ཟླ་བོ་ལགས་སོ་སྐུ་ཚེ་རིང་། ཨོ་ཡ་ད་ཚང་མས་སྙིང་མ་མང་སུ་རྒྱག་རོགས་ཆོག་ཤིང་རྣམ་པ། ཏོ་དེ་འདི་ཙ་ཏོ་དེ་འདི་ཙ་ཚང་མ་ཡིན་མ་སྙིང་མ་མང་སུ་རྒྱག་རོགས་ཁ་ཚེ་རེད། 我们有呀，明天去走路。 我们有时间必须明天过来噻。 ལགས་སོ་ལགས་སོ། 没有时间就没办法噻。 ལགས་སོ་ལགས་སོ་ལགས་སོ་ཁ་དྲོ་ཁ། 多么装呢？ 钱转过去了，微信里面写个回家。 好的好的好的啊。 ད་གཏོང་དགོས་ཨ་སང་གྲོང་ཁ་ནི་དངོས་གནས་གྲོང་ནས་གནས་མི་ཚོ་ལ། ད་ལྟའི་ཚ་ནི་ཁ་སི་9་ལྡན་དེ་ཁ་སི་9་ལྡན་དེ་ཤོག་མདོ་དགོན་དང་ད་ངེད་ཀྱི་སི་གཏོང་གི་ཚ་ཚ་བི་ཚ་ལ། བྲེ་མོ་མི་གྲངས་རང་གྲངས་རེད་དེ། ད་ད་རེས་འདྲ་ད་རེས་འདི་བས་ཀྱང་ཅི་གཏོང་ངེད་ཀྱི་ལྷ་ལྷ་ལྷུ་ལྷུ་བའི་དངོས་གནས་གྲོང་ནས། འོ་དཀར་ཟས་ཟ་མ་གི་དཀར་ཟས་ཟོས་རེད་ཁྱི་དམར་ཟས་ཟ་མ་གི་དམར་ཟས་ཟོས། དེ་ཅི་ད་ཚོང་འདྲ་བའི་ངེད་ཀྱི་བསྡད། ད་ངེད་ཀྱི་འགྲོ་རེད་ལེ། ད་གར་གྱི་འོ་ཡི་ཚང་མ་ཟ་མ་འདི་གི་ཚང་མ་ལོག་བཅུག་དེ་འགྲོ་ཁྱི་དྲི་མ་དེ་སེ་ནི་ཙེ། ཟ་མ་འདི་གི་ཚང་མ་ལོག་བཅུག་ཡིན་ཚད་མིན་ནི། 不能浪费，浪费嘛说。 ཟ་མ་དེ་གི་འབྲུ་མ་རེ་ཅོག་མ་ཡོད། 人家吃的饱都没有。 ཡི་ཚང་མ་ལོག་བཅུག་ཡིན་འཇའ་བོ། དོ་པོ་དགོང་ཁ་ཕུ་བ་གཏོང་དགོས་ཚེ་ས་དེ་དངོས་གནས་དྲང་གནས་འུ་ཡ། ན་དེ་དེ་མི་ཟ། 我下半截的，他下半截下 ཨ་མ་འུ་ཤི་མི་ནང་པ། 这个事情太危险了，是加油，知道吗？好好想一想。 好的好的好的，ཁ་དྲོ་ཁ་དྲོ། དངོས་གནས་དྲང་གནས་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་སེམས་ཁོང་ནས་བཀའ་དྲིན་ཆེ། ངོ་མ་ཅིག་ཁ་དྲོ་ཚེ་རིང་ཡང་དགོས་ཚང་མ་ཡིན་མ། ཨ་ནི་ཤ་ཡོད་དོ་རེད་ག་ཤ་མེད་དོ། དེ་ཤ་མེད་རེད་ག་ལ་ཨའོ། 长期待在成都吗？ ད་ཕ་ཅེ་ཕ་ཅེ་རིང་འགྲོ་ནི་ཤི་མ་འོ་ད་ཨ་ན་ལོ་ག་ཁོང་འདྲ་ཡེ། འགོ་བཙུགས་ཚར་དེ་ནས་ཤི་མ་རྣམ་པ་ཕ་ཅེ་རྒྱུན་དུ་ཙེ་ན་ལ་ཟི་ཆ་འདོག་ལོ་ཆ་འདོག་ལོ། ཧ་ལས་སོ་ལགས་སོ་ལགས་སོ། 马天，求你了，是说一下嘛是？你在哪里说一下嘛是？求你了。 འདི་ནས་པ་རེད་ནས་པ། ད་ང་དེ་རེད། 我在成都，我在成都，阿江木。我在成都。 སོང་ནི་རོ། ཁོ་ཚེ་ང་ཚ་ཧྲི་པི་རྒྱན་དང་། ཨོ་ཐེ་ཏུ་ཡིན་དང་དེ་ཚེ་ཨ་རྒྱའོ་ཟེར་གྱི། 打包完了，带着回家热一下噻。对不起。 对，ཅ་ཅ་ཅ་རེད་ལེ། ཟ་མ་འཕྲོ་བརླག་པའི་ཉི་མ་ཆེ་ཡེ་སི་ལོ་འགྲོ་དུས་དངོས་གནས་དྲང་གནས་མ་ཆོག་གནམ་མི་ཚོ་ཚོ་རེ་ཀུན་ཆུ་ཚོ་ལོ་དེ་རྒྱག་གི་ཟིན་མེན་ཟི་ཚོ་རེད་ལེ། 对对对， ཆེ་དེ་བའི་ཟ་མ་གྲོ་ཚོ་གོང་རེ་ཚོ་ང་ཅོ་ཤུ་ཅོ་ཛ་ཧ། 你们两个好好看一下，拍个合照噻。 ཡ་ཡ་ཡ། ཡ། པ་ཇོ་ཤོང་ཇོ་མོ་ཇོ། ཅི་ཡོད་རེད་པ་དེ་བས་ཀྱི་ད་ཡ་སང་གི་རང་གི་ཞལ་དེ་རྒྱག་ཅིག་ད་སང་ཉིན་སྤྱི་བཏང་གི་ངས་ཟིག་གི་རང་གི་ཞལ་དེ་འགྲིག་མནའ་མ་དང་རེ་ཚང་མ་གི་མྱོང་བ་དངོས་གནས་དྲང་གནས་སང་ཉིན་བརྙན་འཕྲིན་ཡག་མོ་དེ་ལེན་ཡོང་། དཔེ་མ་སྲིད་ལེགས་བརྙན་འཕྲིན་ཡག་མོ་དེ་ལེན་ཡོང་གོ། དེ་རེད་ལྷོ་ལྷོ་འདྲ་རེད་དེ་ཁོ་ཉིན། ཨ་ལྷོ་ལྷོ་རེད་དེ། དེ་འདྲ་དེ་ཅི་འདུག་ཨོ་ཡ་ད་ཡག་དྲག་这里有。ཨ་འདི་ཅི་ད་ཨ་འདི་ཅི་འདུག་མ་ཀ་བ་ལ་དེ་གི་ཁོང་ལ་སྒོར་རོ་དེ་མ་ཀ་བ་ལ་ད། ཇ་ཡང་གི་ས་ལེ་རེད། ད་ཇོ་དེ་གི་དགའ་ས་ང་ཆེ་ས་ཅི་མེད་ལེ་རེད་ཆེ་ཁོ། རང་ཁ་ཟི་དེ་འདྲ། ང་གི་ཁེ་ཙ་དེང་སང་འོ་ལེ། ཟ་ཐོ། ད་ང་ཆེས་དགའ་ཤོས་ཀྱི་ཟ་མ་ཙེ་འདི་རེད་འོ་ཤི་མི་རྣམ་པ་ནི་མི་རེད། ཁྱེད་ཀྱིས་ཟེར་ཨ། ཨར། མ་ཀ་ཁ་པ་ལ། མ་ཀ་ཁ་པ་ལ། ཨ་ཛི་ཛི་ཛི། གང་ཤེས་ཉི་མ་གང་ཤེས་ཉི་མ་གང་ཤེས་ཉི་མ། ཁོ་རེད། སི་ཙན་ཏི་རེད། མེད་མཁན་གྱི་བསྟན་རྩ་རེད། ཨོ། བཀའ་འགྲོ་མེད་མཁན་གྱི་བཀའ་འགྲོ་རེད་རེད། རྒྱ་རོགས་ཤིག་ཨོ་ཁ་དྲོ་ཁ་དྲོ། དེ་ནི་ངས་སི་སང་ཉིན། ད་སི་ཟླ་7་པའི་ཚེས་29་ལ་ད་འཇམ་དབྱངས་ཀྱི་གླུ་གར་ཁང་དེ་མཛད་སྒོ་དུས་ཆེན་ད་དེ་འདྲ་རེད། དེ་ཚང་མ་ཡིན་མ་ཤེས་མི་ཐམས་ཅད་ང་བློ་དཀར་སེམས་དཀར་གི་རྒྱབ་སྐྱོར་འོག་བསྡད་མི་ཐམས་ཅད་གི་དེ་རྒྱ་སེ་མེ་ཏོག་འདྲ་དེ་ཁྱེད་རང་ངས་སི་སྤྱི་བསང་དང་འདྲ་རེད། རྒྱ་རོགས་ཆེ་བོ་སང་ཉིན་ངས་སི་སི་ཙེ་ནི་ང་གི་བརྙན་ཐུང་གང་ཟླ་ཡོང་འདི་ནང་ནས་དགུ་གཉིས་ཀྱི་ཐད་ཀ་ནས་དེ་ཤེས་མི་མང་ཧོ་དེ་གི་ཡིན་ཚད་མི་ནི་ཐད་གཏོང་བྱེད་ཤོག་སོང་ཞིག་ད་ཡི་དེ་ལ་ཁ་ཕོ་ ཕོ་རིག་མི་ཆུ་རྒྱ་མ་མི་ངའི་ཚིག་གི་ཐད་གཏོང་ཆེ་བ་གང་བ་ང་གི་ཐད་གཏོང་བས་དེ་ཤེས་མི་ཐང་ཆེ་ལ་མཛད་སྒོ་སྐལ་སློབ་པ་སློབ་མ་ཐང་ཆེ་དེ་ནས་ཕྱི་ཟླ་ཡོང་ད་དེ་ང་གི་ཐད་གཏོང་ལོང་ཁ་ལ་ཐད་གཏོང་བཟོ་ཨོ་རེད། ཚེ་རིང་གི་ཐང་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་ང་གླུ་བ་ཆུང་ཆུང་ལ་ནང་རྒྱུ་ཆེ་རྣམ་པ་གི་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་སེམས་ཁོང་ནས་བཀའ་དྲིན་ཆེ། བཀྲ་ཤིས་དོན་འགྲུབ། ཤེས་མི་ཐང་ཆེ་བཀྲ་ཤིས་དོན་འགྲུབ། དེ་ངས་སུ་རྩེད་མོ་རྩེ་འོང་ལ་གི་རྒྱུ་རེ་འཁྲུག་ནས་ད་ཆ་ཚོ་གི་དང་ཚོང་དང་མཚན་ཉིད་མ་རྩ་མེད་ལ་དེ། ཨོ་ཅོ་ཅོ་རྩེ་ཚད་མ་བིན་འདི་དང་གནས་མི་མི་ཡག་དོ། ངི་ཤེས་མི་མོ་ཧོ་དེ་ཁྱེད་ར་གདེང་འདྲ་བཟང་འོང་འགྲོ་སོང་། ང་གནས་མི་སྐྲག་འོང་དོ། ཤེས་མི་རྣམ་པ་རྫུན་མ་རྩ་རྫོགས་ལེ་མི། དེ་ནས་ངས་སུ་རྩེད་མོ་པི་རེ་ས་རྩེ་དུས་དེ་ལ་འོང་། དེ་ནས་ཤེས་མི་མོ་ཧོ་རེ་སྤྲོ་སྣང་ད་རྩེད་མོ་ཡག་པོ་རྩེ་ད་ད་དེ་འདྲ་འདྲ་རྫོགས་ཤིག་ད་ཡི། དེ་ངས་ཀྱི་མི་མཐོང་ནས་དགའ་དགའ་སྤྲོ་སྤྲོ་ངང་ནས་དེ་འདྲ་རྩེད་མོ་རྩེ། དེ་ཕྱིན་ན། རྩེད་མོ་དེ་ངོས་འཛིན་བེད་རོགས་བྱེད་མི་དེ་ངོ་མ་ཡག་མོ་བ་ལས་མ་རོགས་ཤེས་མི་རྣམ་པ་རྩེད་མོ་དེ་ངོས་འཛིན་བེད་རོགས་བྱེད་གནས་མི་ཆེ། རྫུན་མ་རྩ་མེད། བཀྲ་ཤིས་དོན་འགྲུབ། ཚང་མ་ཡོད་མ་ཡང་དགོས། སྙིང་མ་གོང་མོ་མོ་རེ་རེ་རྒྱ་རོགས། ད་སང་ཉིན་རེད། ཕྱི་ཟླ་7པའི་ཚེས་29ལ། ད་མཛད་སྒོ་གི་དུས་ཆེན་དངོས་གནས་དྲང་གནས་ཐོག་འགྲོ་ཞིག་ཟླ་བ་ཤེས་མི་ཐང་ཆེ། དེ་ནས་གནངས་ཉིན་གཞེས་ཉིན་གཞེས་ཉིན་ད་འཇམ་དབྱངས་ལོ་ཟླ་ཆ་མི་ས་ཆི་ཇི་ཇུ་སིན་ད་གཞེས་ཉིན་འོང་ཆི་ཁོ་ཕུ་ན་ལ་རྩེ་འགྲོ་ལེ་མི་གཏོང་མ་དེ། ངོ་མ་བས་ད་ངའོ་གླུ་གར་ཁང་མཛད་སྒོ་ལ་ཐོག་ད་འདྲ་རེ་རེ་དེ་ད་ཕ་སྨན་ཁང་གི་རྒྱུག་ཕུ་ན་ལ་གླུ་ལེན་གཙང་ཤུག་དེ་ང་གི་སྨན་ཁང་རྒྱ་རྒྱུག་གི་ཤེས་མི་ཐང་ཆེ་གི་དེ་དངོས་གནས་དྲང་གནས་ཁོ་ཡང་དགའ་དགའ་སྤྲོ་སྤྲོ་ངང་ནས་ང་གི་གཞེས་ཉིན་སྨན་ཁང་ནས་དེ་འཇའ་འོང་གི་སྨན་ཁང་ནས་གླུ་གར་ཁང་གླུ་གར་ཁང་ཨེ་མ་ཐེའོ་ད་འདྲ་མཛད་སྒོ་རེ་ཁ་ལ་མཛད་སྒོ་རེ་ཁ་ལ་དེ་ནི་ད་འདྲ་དུས་ཆེན་ཆེན་པོ་རེ་མཚན་ཤོར་རྫོགས་ར་དེ་ཁ་དེ་ན་དེ་ངས་གོ་དགའ་དགའ་སྤྲོ་སྤྲོ་ངང་ནས་ད་ནི་གླུ་དབྱངས་ལེན་འཇམ་དབྱངས་གཙང་ཤོག་གོ་ཚེ་རིང་གི་རྣམ་པ། ད་སང་ཉིན་ནི་ངས་སུ་འཇམ་དབྱངས་ཀྱི་གླུ་གར་ཁང་དེ་མཛད་སྒོ་བས་ས་ལ་དེ་ངས་ཀྱི། ད་ཁྱེད་ངས་ཀྱི་ན་ལ་ཡུལ་དངོས་ལ་འོ་མ་འོ་ལེ་རེད་དེ་མེ་མེ་འོ་ཞི་མི་ཐང་ཆེ་ལ་འོ་ཁྱེད་ལྟད་མོ་ཏག་ཏག་རེད་དེ་གླུ་གར་ཁོ་ཆུ་འགྲོ་ད་ཤི་དེ། སང་དུ་སྒོ་ལས་དེ་ང་གི་ཐད་གཏོང་དེ་འགྲོ་བཟང་། ཚང་མ་ཡོད་མ་ཁ་དྲོ་ཚེ་རིང་བཀྲ་ཤིས་ཟ་བ་ལམ་དུ་འགྲོ། ཟ་བ་ལམ་དུ་འགྲོ་ཁྱེད་རྣམ་པ། བཀྲ་ཤིས་བདེ་ལེགས་点赞一下。 欢迎你们，欢迎你们，欢迎你们。欢迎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 你们，欢迎你们，欢迎你们，感谢抖音。ཡ་ད་ཇོ། ཨ་རོ་ཡ། སྐད་ཚོ་སི་ལ་ངོ་། མ་རེད་མ་རེད། ཉོན་ཚིག་ཉོན་ཚིག་ཉོན་ཚིག་ཡ། ཨོ་ཡ་ཅི་ཅི་ཅི། ད་འགའ། ཧྲི་བའི་རྒྱལ་གི་རེད་ལ། བཀྲ་ཤིས་བདེ་ལེགས་ཤི་མོ། ཧྲི་བའི་པ་ཤ་ཇི་འོ་ལེ་མ་ཇ། ཤ་ཇི་མེ་མེ་དུ་ཇོ་དུ་བདེ་ཆེ་རི། ཉལ་ཚ་མ་རོ། ངས་མ་འཐེན། ངས་མ་འཐེན་ནི་ག་ར་ནི་ཁྱེད་ནོ་གོ་ད་བ་ཤི་མི་ནང་། པི་ཙའི་སྒོ་དུ་ཚོགས་རྒྱག་འོང་ཆི་ཤི་བས། ཁ་པར་ཉན་དེ་ནི་གིས་མི་ཆོག་འོ་ཡ། གིས་མི་ཆོག་དངོས་གནས་དྲང་གནས་གིས་མི་ཆོག་མི་ཙི་ལེ་མི། དུས་ཡིན་ནོ་ཅི་བྱེད་ད། ད་རྒྱ་ཛ་ཙའི་ཅིར། ད་མུ་ མོ་ཐད་གཏོང་ནང་བལྟས་སོང་ན་ནི་མི་ཤེས། དངོས་གནས་དྲང་གནས་མི་ཤེས། 他在唱歌的， sorry། ཕལ་ཆེར་ཨ་ནི་མི་ཤོང་། ད་ཉན་མ་ཐི། ད་དེ་སྔ་རྫོགས་ལེ་རེད། ད་ཁ་པར་རྒྱོབ་ཟེར། ཁ་པར་ཨང་གྲངས་ཡོད། ཁ་པར་ཨང་གྲངས་དངུལ་མེད། འདི་རྒྱ་ཆེ་བས། འདི་རྒྱ་ཆེ། ཁ་པར་ཨང་གྲངས་ཡོད། བུ་ཅི་ཅི་ཡ་ཐི་དེ་ག་འདྲ་ཡིན་ཤེས་མ་ཐི། ད་དེ་ཨ་སི་ནེ་མི་གཉིས་ཟུག་གི་ཟིག་མི་འདྲི་ཤེས་མི་ནམ་དེ་ཡ་མོ་མ་ནེ་མི་རྫོགས་ལ་ང་། རྫོགས་ལེ་མེད། ད་ཁོང་ཤི་འདྲ་དྲ་བ་ལང་ཁང་འགྲོ་མི་རེད། ང་མེ་ཏོག་སྤྲད་མི་དེ་ཤེས་ཀྱང་ནི་རྡུལ་ཨེ་ཡང་མི་ཤེས། རྡུལ་མི་ཡང་མི་ཤེས། དེ་ནི་